བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་དེབ་ཞིག་དེ་རིང་སྤྱི་ཟླ་9པའི་གི་ཚེས་18ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་སོང་། དབུ་འབྱེད་འདིའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་གཙོས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དང་། ཟུར་ཉན་པ་ཁག་ཅིག་ལྷན་འཛོམས་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ཀྱིས་ད་རེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དེབ་འདི་འདྲ་ཞིག་དབུ་འབྱེད་གནང་བར་བསྔགས་བརྗོད་གནང་བ་དང་སྦྲགས་ནས། དེབ་འདི་ལོ་རྒྱུས་ཉམས་ཞིབ་པ་ཚོར་ཕན་ཐོགས་ཆེན་པོ་ཡོད་པ་དང་། འདིའི་གནད་འགག་གི་ཐད་ལ་འདི་འདྲ་ཞིག་གསུངས་གནང་སོང་། ད་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན། ང་རང་ཚོ་ལོ་རྒྱུས་ཐོག་གི་ང་ཚོ་བོད་པའི་མི་འབོར་དང་། ཨ་ནི་རྒྱ་མིས་ང་ཚོ་སླེབས་ནས་དམར་གསོད་ག་ཚོད་བཏང་ཡོད་མེད། ད་ལྟ་ང་ཚོ་རྒྱ་མིས་ད་ལྟ་ང་ཚོ་བོད་མི་ས་ཡ་6ས་ཡ་6ཟེར་ཡོད་རེད་བ། ད་རྒྱ་ནག་ནང་ད་ལྟ་བོད་རིགས་ཀྱི་མི་འབོར་དེ་ཕལ་ཆེར་ས་ཡ་7ལྷག་ཆགས་བསྡད་ཡོད་རེད་བ། རེད། དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་གང་གི་ཆ་ནས་ལྷག་པར་དུ་ཉམས་ཞིབ་པ་ཅིག་དང་། ཨ་ནི་ལོ་རྒྱུས་སྨྲ་བ། ལོ་རྒྱུས་ཉམས་ཞིབ་པ་དང་། སྤྱིར་བཏང་གི་བོད་དོན་ཉམས་ཞིབ་པ། ཨ་ནི་དེ་འདྲའི་བོད་དོན་འཐབ་རྩོད་པ། རྒྱལ་སྤྱིའི་སྟེང་ལ་ཅིག་ཞུ་གཏུག་དང་དེ་འདྲའི་འགྲོ་མཁན་དེ་འདྲའི་ཚང་མ་ལ་ཡ། ད་དེ་རྒྱུ་ཆ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་ད་ལྟ་ཞུས་པ་ནང་བཞིན་རེད། ད་རྒྱ་ཡིག་ཐོག་ལ་སླེབས་པ་ཡིན་ན་ང་ཚོ་ཡང་ཅིག་རྒྱ་རིགས་ཀྱི་ཉམས་ཞིབ་པ་དང་མང་པོ་ཅིག་ལ་ང་ཚོས་ཅིག་གོ་བརྡ་ཅིག་སྤྲད་ཡ་དེ་གནད་འགག་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོ་རྒྱ་མིའི་ལོ་རྒྱུས་སྨྲ་བ་ལིའུ་ཧན་ཁྲེང་གི་དེབ་དེ་མ་སླེབས་གོང་ལ་རྒྱ་མི་མང་པོ་ཅིག་གིས་ལོ་རྒྱུས་ཐོག་ལ་ད་བོད་དེ་ཕལ་ཆེར་རྒྱ་ཁོངས་ཡིན་གྱི་རེད་བསམ་མཁན་མང་པོ་ཡོད་རེད། སྤྲང་པོ་དེ་ཚོའི་ནང་ལ་ད་མན་ཇུའི་སྐབས་ད་ཅིག་ཅིག་མང་པོ་ཟེར་ནས་ཡོད་རེད་བ། ད་ལིའུ་ཧན་ཁྲེང་གི་དེབ་དེ་ཁོ་རྒྱ་ཡིག་སྒང་ལ་ཐོན་ཚར་བའི་གཞུག་གུ་རྒྱ་མིའི་ཉམས་ཞིབ་པ་དང་རྒྱ་མིའི་དངོས་གནས་དྲང་གནས་ཀྱི་དྲང་བདེན་གྱི་ད་ཅིག་ག་རེ་ཟེར་དགོས་རེད། རྩོམ་པ་པོ་དང་དེ་ཚོས་ཅིག་ཧང་སང་ཡ་དེ་འདྲ་བྱུང་ཡོད་རེད་བ། བྱས་ཙང་ད་ག་ནང་བཞིན་རེད་ཤག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། ད་རེས་ཨ་ནི་འདིར་བཅར་ཡ་གི་གོ་སྐབས་བྱུང་བ་ཕྱོགས་གཅིག་ནས་ཨ་ནི་དགའ་བོ་བྱུང་ཟེར་ཡ་གཅིག་དང་། ཨ་ནི་ད་འཐབ་གྲོགས་རེད། ང་ཚོ་ལོ་མང་པོ་ལ་ལོ་རྒྱུས་སྨྲ་བ་སྐུ་ངོ་ཟླ་བ་ཚེ་རིང་ལགས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ད་ནང་བཞིན་གྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་སྡིངས་ཆ་འདིའི་ཐོག་ནས་ཨ་ནི་འདི་འདྲའི་གི་ད་ལྟ་གོང་དུ་འགན་འཛིན་གཞོན་པ་གསུངས་སོང་བ། ད་ལས་གཞི་གལ་ཆེན་པོ་མང་པོ་ཡོད་པའི་ནང་ནས་ཁོ་གལ་ཆེན་པོ་ཅིག་ཡིན་པ་ཟེར་དུས། ད་ཉམས་ཞིབ་ཁང་ཟེར་དུས་ད་འདི་འདྲའི་གི་ཉམས་ཞིབ་ཀྱི་གྲུབ་འབྲས་གྲུབ་དོན་སྟོན་ཐུབ་པ་ཡིན་ན་དངོས་གནས་དྲང་གནས་ད་མིའི་གདེང་འཇོག་ཡོང་ཡ་དང་། ཨ་ནི་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་རེད་བསམ་ནས། ཨ་ནི་ཉམས་ཞིབ་ཁང་གི་ད་མི་ཚང་མ་དང་སྤྱིར་བཏང་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་གི་རྩོམ་པ་པོ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཡིན་པ་དང་། ཁོང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་མི་འབོར་ཞིབ་འཇུག་བྱེད་དགོས་པའི་བཀོད་མངགས་བྱས་པ་བཞིན། ལས་གཞི་འདི་དམིགས་སུ་བཀར་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་འགན་སྤྲད་པ་ཞིག་རེད་འདུག་ལ། ཁོང་གིས་དེབ་འདི་འདྲ་ཞིག་བརྩམ་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ལ་གསུངས་གནང་དོན། 1950ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས། བོད་པ་ས་ཡ་1ཙམ་མ་གཏོགས་ཡོད་མ་རེད། དེ་བཞིན་དོན་ནི་ས་ཡ་1མ་གཏོགས་མེད་པ་ལ་ཅིག་ས་ཡ་1དང་འབུམ་གཉིས་ག་འདྲ་ཟེར་དགོས་རེད། དེ་བཞིན་རྒྱ་ནག་བོད་ལ་དེ་བཅིངས་འགྲོལ་བཏང་ནས་ནི་བོད་ཀྱི་མི་འབོར་འཕེལ་བ་རེད་ཟེར་ཏེ། དེ་ལ་སྒྲུབ་བྱེད་རྒྱ་མི་མང་པོ་ཅིག་ཡོད་རེད། ད་རྒྱ་ལུགས་ལ་སྒྲུབ་བྱེད་མང་པོ་ཡོད་རེད། ང་ཚོ་དེ་ད་ཅིག་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་ཡ་དེ་འདྲ་ཉུང་ཉུང་རེད། དེ་བཞིན་དུས་ཚོད་སྒྲུབ་བྱེད་དུས་ཚོད་ཚང་མ་ལ་བསྟུན་ནས། དེ་ནས་རེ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 ་པ་ད་ཁོ་ཚོ་ནམ་རྒྱུན་རྒྱ་མི་གིས་བཤད་དེ་སྒྲུབ་བྱེད་དུས་ཚོད་ཚང་མ་ལ་གཙོ་ཆེ་ཞིབ་འཇུག་བྱས་ནས་དེ་བྲིས། དེ་མ་གཏོགས་དེ་མིན་ཡིག་ཆ་ཚང་མ་བསྒྲུགས་བསྡད་པ་ནི་འདི་དེ་མཐུག་པོ་འདི་རེད་འདུག་འདི་ལས་མཐུག་ཙམ་འགྲོ་ས་རེད། དེ་བཞིན་གཙོ་ཆེ་དེ་ལ་བསྒྲུགས་ནས་དེ་བཞིན་ཁོ་བོད་པའི་ངོ་ཤུགས་ནས་བཤད་བསྡད་ཡ་དེ་ཁོ་ཁོང་དང་ལོ་རྒྱུས་དེ་ད་ག་ཚོད་ཅིག་ཞིག་མིན་པ། དེ་ཚོ་དང་དེ་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དང་གནས་སྟངས་དང་། གྲྭ་བཙུན་གྱི་གནས་སྟངས་དང་དེ་ཚོ་ཐོག་ལ་ཅིག་དྲི་བ་ཡིན་པའི་ཁུལ་ཡིན། དེ་སྒང་ལ་དེ་ནི་1942ལོ་རྗེས་སུ་དེ་རྒྱ་མི་གི་བོད་ཀྱི་མི་འབོར་སྐོར་གྲངས་ཀ་བྱས་པ་ར། གྲངས་ཀ་དེ་ཚོ་ག་ས་ག་ལ་ཐོག་བསྡད་ཡོད་ར། དེ་བ་ཅིག་རུབ་རུབ་འདྲ་བྱེད་ཐུབ། མི་ཚང་མས་སོ་སོ་སོ་དབྱེ་ཞིབ་བྱེད་ཐུབ་ན་ཡག་པོ་འདུག་བསམ་ནས། དེ་བོད་ཀྱི་ཆོལ་ཁ་གསུམ་ས་གནས་ཚང་མ་གི་གྲངས་ཀ་གང་ཐུབ་ཐུབ་དེ། ལོ་ཁ་ཤས་ནང་དུ་ག་རེ་ཟེར་ན་ལོ་གཅིག་གཅིག་པོ་ཡོང་ནའང་དབྱེ་ཞིབ་བྱེད་ཡག་མི་འདུག་བ། ལོ་གཉིས་གསུམ་དུ་ཆ་ཚང་བསྡུས་ནས་དེ་འདྲ་འདྲ་བྱས་པ་ཡིན་པའི་ཁུལ་ཡིན། གང་ལྟར་ཁོ་ཅིག་བོད་མི་སོ་སོ་མ་འོངས་མདུན་ལམ། བོད་མི་རིགས་མ་འོངས་མདུན་ལམ་དེ་ཚོ་ཐོག་ལ་བསམ་བློ་བསམ་གཞིག་བཏང་དེ་འདྲ་བྱས་དབྱེ་ཞིབ་བྱེད་མཁན་མི་ཡིན་ན། དེ་ཐོག་ལ་དེ་ནི་རྒྱུ་ཆ་གང་མང་མང་སྤྲད་ཐུབ་ཡ་དེ་འདྲའི་ཀུན་སློང་ཅིག་ཁྱེད་དང་དྲི་བ་ཡིན་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཡང་དེབ་འདིའི་ནང་རྩོམ་པ་པོས་བོད་ཡིག་དང་རྒྱ་ཡིག་ཐོག་ཏུ་ཡོད་པའི་ཡིག་ཆ་མང་པོར་ལྟ་ཀློག་དང་དཔྱད་བསྡུར་རིམ་པར་བྱས་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་ནས་ཕྱི་ལོ་1982ལོའི་རྗེས་ཀྱི་མི་འབོར་ཞིབ་བཤེར་དང་རིམ་པའི་ཆ་འཕྲིན་ཁག་འཚོལ་སྡུད་ཀྱིས་བོད་ཀྱི་ལོ་རྒྱུས་ཐོག་གི་མི་འབོར་དང་། ད་ལྟའི་མི་འབོར་གྱི་གནས་བབ། འབྱུང་འགྱུར་གྱི་མི་འབོར་འཕེལ་ཕྱོགས་དང་འབྲེལ་བ་ཧ་ཅང་ཆེ་བའི་བོད་མིའི་འཕེལ་ཚད་དང་གཉེན་སྒྲིག་གི་གནས་སྟངས། ཕྲུ་གུ་སྐྱེས་ཚད། སྐྱེ་ཤིའི་དུས་ཚད། ལོ་ནའི་རིམ་པ་མི་འདྲ་བའི་གནས་སྟངས་སོགས་ལའང་གང་ཐུབ་འགྲེལ་བརྗོད་དང་ངོ་སྤྲོད་བྱས་ཡོད་ཅེས་བཀོད་གནང་འདུག། བོད་པའི་ནང་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གྲངས་གཞི་ནང་ལ་བལྟས་པ་ཡིན་ན། ཆང་ས་རྒྱག་ཡ་མང་ཤོས་སྔ་ཤོས་དེ་བོད་པ་རེད་ཤག་ཁ་ཁ་བྱེད་ཡ་ཉུང་ཤོས་དེ་བོད་རེད་ཤག་དེ་བཞིན་རྒྱ་ནག་ནང་ལ་ད་ལྟ་ནུས་ཤུགས་ལྟ་བ་མང་པོ་ཅིག་འདུག་བ། དེ་ཆང་ས་མ་རྒྱག་པ། ནང་མི་གི་ཕར་ཚུར་དམ་ཚིག་དེ་མི་སྲུང་བ། སོ་སོ་སོ་གཅིག་ཡིན་ཟེར་སྤུ་གུ་མ་སྐྱེ་བ་འདྲ་མི་འདྲ་མང་པོ་ཅིག་འདུག་ང་བཙན་བྱོལ་ནང་དཔེ་མང་པོ་འདུག་བ། སྤུ་གུ་མ་སྐྱེ་མཁན། ང་ཚོ་འདི་ལ་མང་པོ་འདུག་བ། ང་ཚོ་དེ་འདྲ་མང་པོ་ཅིག་འདུག་བ། འོན་ཀྱང་བོད་ནང་ལ་དེ་འདྲ་རང་མི་འདུག་བོད་དེ་ཚོ་ཚང་མ་ཡག་པོ་བསྡད་ཤག་ཁ་ཁ་བྱེད་མཁན་ཉུང་ཤོས། ཆང་ས་རྒྱག་མཁན་མང་ཤོས། ད་ཆང་ས་རྒྱག་མཁན་བོད་པའི་སྤུ་གུ་མང་ཆེ་ཤོས་ག་རེ་ལོ་28་ནས་ལོ་22་བར་ལ་ཆང་ས་རྒྱག་གི་འདུག་དེ་ཁ་ཆེ་མི་རིགས་ཁ་ཤས་ཀྱི་བ་བོད་རྒྱ་ནག་ནང་དེ་ཚོ་ལ་བསྡུར་བ་ཡིན་ན་ང་ཚོ་བོད་དེ་ཕྱི་ཙམ་ཆང་ས་རྒྱག་གི་འདུག་འོན་ཀྱང་སྲོལ་རྒྱུན་དེ་ནི་ང་ཚོ་གནའ་སྔ་མོ་ནས་དེ་འདྲ་རེད་འདུག་ཆང་ས་རྒྱག་ཡ་ལོ་ཚད་དེ། དེ་བཞིན་འགྱུར་བ་ཞེ་དྲག་འགྲོ་མི་འདུག་ཁ་ཁ་བྱེད་ཡ་འགྲོ་མི་འདུག་ནང་མི་དམ་ཚིག་ཕན་ཚུན་བསྲངས་ནས་ནང་དེ་རྩ་ཆེན་པོ་བརྩི་ཡ་དང་དེ་ཚོ་གང་ལྟར་དེ་རིག་གཞུང་དེ་ཚོ་ཚང་མ་བསྡད་བསྡད་ཡོད་རེད། དེ་ཡང་མི་འབོར་དེ་མུ་མཐུད་འཕེལ་ས་རེད། གཞི་རྩའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་ནང་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་རྗེས་ཀྱི་བོད་མིའི་མི་འབོར་གྱི་གནས་སྟངས། དཔེར་ན་དམག་འཁྲུག་དང་མུ་གེ། འཛིན་བཟུང་ཆེན་མོ་དང་སྐབས་དེའི་འཆི་སྐྱོན། རྒྱ་ནག་གཞུང་གིས་འདིའི་སྐོར་བཤད་སྟངས། ད་ག་ནང་བཞིན་ཕྱི་ལོ་1953་དང་ཕྱི་ལོ་1964་ལོའི་མི་འབོར་གྱི་གྲངས་ཐོ། ཡང་ཕྱི་ལོ་1982་ལོའི་མི་འབོར་ཞིབ་བཤེར་དང་དེའི་རྗེས་ཀྱི་བོད་ཀྱི་མི་འབོར། ད་ག་ནང་བཞིན་ཕྱི་ལོ་2020་ལོའི་མི་འབོར་ཞིབ་བཤེར་ལ་ལྟ་ན་བོད་ཆོལ་ཁ་གསུམ་གྱི་མི་འབོར་གྱི་གནས་སྟངས་སོགས། མདོར་ན་བོད་ཀྱི་མི་འབོར་དང་འབྲེལ་བའི་གནས་ཚུལ་མང་དག་ཅིག་དེབ་འདིའི་ནང་མཐོང་རྒྱུ་འདུག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།